ཁྱེད་རང་ཚོ་བོད་ཁང་དཔེ་ཆེན་པོ་འདུག་ཕན་ཐོགས་རེ་ཡག་པོ་འདུག་ད་ལྟ་བཀྲ་ཤིས་བདེ་ཁྱེད་རང་ནང་ལོགས་གཟིགས་ཡོད་པ་རེད། ད་ནང་ལོགས་ཅིག་གཟིགས་ཐལ་ད། ཨོ་དར་རྒྱས་མར་ཐོན་ཤོག་དེ་མ་གད་སྙིགས་སུ་ག་བ་རེད། གད་སྙིགས་ཡིན་གྱི། པཱ་ལགས་འདི་ག་ཡོད་ག་གད་སྙིགས་བླུགས་ས་ཕ་གི་དང་གཅིག་པ་བླུགས་ཤག་ག་ཡོད་ན་ཡོད་ད། ཡ་མེད་དང་། མི་ཚང་དེ་མི་མང་པོ་ཕན་ཐོགས་ཁག་པོ་སེམས་ཀྱི། འོ་ཅི་དུ་བ་ད་གད་སྙིགས་དེ་འདྲ་གཡུག་ཤག་ཅོ་བི་ཀྱི་ལ་གཟིགས་དང་། ཆག་སྒོ་འདི་མར་གཡུག་མ་ཐུབ་འདི་གཡུག་ཤག་ན་ག་ཅི་ཡིན་ན། བདག་པོ་རྒྱབ་མ་ཐུབ་པ་ད་འདི་འདྲ། ཡག་པོ་རེད། ད་གད་སྙིགས་ག་བ་ཡིན་ས་གཡུག་ཤག་ཆག་སྒོ་ཁང་པ་བདག་པོ་མེད་པ་ནང་བཞིན་གད་སྙིགས་ག་བ་ཡིན་ས་གཡུག་ཤག་ཆག་སྒོ་དེ་འདྲ་ད་དཔེ་མ་སྲིད་པ་རེད་ད། ཅོ་བི་ཀྱི་ལ་དེ་གད་སྙིགས་བླུགས་ས་མང་པོ་ཞིག་འདུག་བ། ཁྱེད་རང་མཁྱེན་གྱི་ཡོད་པས། ངས་ཧ་གོ་མེད་ད། འོ་ད་ག་བར་ཞིག་བླུགས་དགོས་ཡིན་ན་འདུག་བ། འདུག་བ་མེད་འདུག་གས། ཅིག་ལྟ་ག་ཞིག་མི་འདུག་བ། དང་པོ་དེ་གད་སྙིགས་བླུགས་ས་མཁྱེན་གྱི་ཡོད་པས། ལགས་ལགས་སྐུ་ངོ་ལགས། ཕྱག་རོགས་ག་རེ་ཞུ་དགོས་ན། ད་སྐུ་གི་གད་སྙིགས་བླུགས་ས་ག་བ་ག་བ་རེད་ཅིག་བསྟན་ན་འདུག་བ། ང་གཉིས་དེ་ཡི་གེ་མ་ཤེས་པ་ཞིག་མགོ་ཚོས་གི་མི་འདུག་འདི་ཕྱག་རིས་མཁྱེན་གྱི་མེད་པའི་ནས་དེ་པར་ཡོད་རེད། དེ་ལྕགས་ཀྲིན་པར་བྱས་འགྱིག་དམ་བྱས་ཤོག་གུ་འདུག་བ། ཨ་ནི་པཱ་ལགས་ལྕགས་ཀྲིན་དང་འགྱིག་དམ་ཡོད་ན་དེ་ནང་བླུགས་རོགས་གནང་། ཨ་ནི་སྐུ་ངོ་ལགས་དེ་གཟིགས་དང་། འོ་འདུག་ག་འདི་ཤེལ་དམ་པར་འདུག་ཨ། ཤེལ་དམ་པར་ཡོད་ས་ལ་ཤེལ་དམ་བླུགས་ན། དངོས་གནས་དུ་ང་ཚོས་ནམ་རྒྱུན་དོ་སྣང་མ་བྱས་ཟེར་ད་སུ་སུ་དེ་པར་དེ་དངོས་གནས་འཇགས་འདུག་ད་ཧ་གོ་ཐུགས་རྗེ་གནང་བུ་མོ། ལགས་ཡིན་ལགས་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ཆ་ལ་འདི་ང་ཚོའི་ཚོགས་ཁང་ག་འདྲ་རེད་ཤག་འདུག་ཡག་པོ་མིན་འདས། ཚོགས་ཁང་ད་དཔེ་ཡག་པོ་འདུག་ཡིན་ནའི་ད་བདག་པོ་དེ་ག་འདྲས་རྒྱག་གི་ཡོད་ན། བདག་པོ་དཔེ་ར་ཞིག་རྒྱག་བར་ད་ང་ཚོ་གི། ཨ་ཡིན་ན་བདག་པོ་རྒྱག་གི་ཡོད་ས་རོ་མིན་ད། ཨ་ལས། དེ་འདྲས་གསུང་དགོས་རྒྱུ་མཚན་ག་རེ་ཡིན་ན། ད་གིན་སྔོན་ལ་ཁྱོད་རང་གིས་ཕྱི་ལོགས་ལ་གད་སྙིགས་གཡུགས་སོང་བ། དེའི་གཞུག་གུ་ཁྱོད་རང་གིས་ནང་ལོགས་ལ་ཁྱེད་རང་བུ་ལ་གད་སྙིགས་ག་བ་ག་ཚོད་གཡུག་བཅུག་སོང་བ། དེ་འདྲ་བྱས་ན་ཨ་ཡོད་ན། བཀྲ་ཤིས་ལགས་ཁྱེད་རང་གིས་གསུངས་པ་དངོས་གནས་བདེན་པ་རེད་ད། ངས་འདི་འདྲ་ཁྱོན་ནས་དོ་སྣང་མ་བྱུང་། བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་རང་ཚོས་གཟིགས་པ་ནང་བཞིན་བོད་ཁང་འདིའི་ནང་ལ་གད་སྙིགས་བཀག་འགོག་གནང་ཡ་འདི་དཔེ་མ་སྲིད་གལ་ཆེན་པོ་འདུག་འདིའི་ཆེད་དུ་ང་ཚོས་ཀྱི་གད་སྙིགས་བླུགས་སྣོད་ཁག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 ་གྲ་སྒྲིག་ཞུས་ཡོད། བྱས་ཙང་ཚང་མས་དོ་སྣང་གནང་བྱས་གད་སྙིགས་རང་སྣོད་སོ་སོར་བླུགས་རོགས་གནང་། དཔེར་ན། འགྱིག་འགྱིག་ཤོག་གུ་ཤོག་གུ། ཤེལ་གྱི་རིགས་ཤེལ། གད་སྙིགས་གད་སྙིགས་ཚང་མ་ཁག་ཁག་བླུགས་རོགས་གནང་། མཐའ་མ་དེ་ལ་ཚང་མས་དོ་སྣང་གནང་ནས་ང་ཚོའི་བོད་ཁང་འདིའི་བདག་གཅེས་གནང་རོགས། ཐུགས་རྗེ་ཆེ།